པ། ཨོ་ད་འཛིན་གྲྭ་གཉིས་པ་ཆགས་ཚར་ད་ཝེ། འཛིན་གྲྭ་གཉིས་པ། ད་ང་ཚོ་ཚང་མ་ཡག་པོ་ཞིག་སྦྱངས་མ་འདུག་ད་འཛིན་གྲྭ་གཉིས་པ་དུས་སྔོན་ལ་ང་ཚོ་འཛིན་གྲྭ་དང་པོ་སྦྱངས་པ་རེད། ད་རྗེས་ལ་རང་ཚོ་འཛིན་གྲྭ་གཉིས་པ་གི་ཀློག་དེབ་ཡ་རང་ཚོ་ལག་པ་ལ་རག་གི་རེད། གོ་ཚོད་སོ། ཀློག་དེབ་རྗེས་ལ་སླེབས་ཀྱི་རེད། ཨ་ནི་ཀློག་དེབ་ལ་ལྟ་གི་ལྟ་གི་ལ་རྒན་ལགས་བསླབ་རྒྱུ་དེ་ལྟ་གི་ལྟ་གི་ལ་བྱེད་ད། ད་ང་ཚོ་ཡག་པོ་ཞིག་སྦྱང་དགོས། ད་འཛིན་གྲྭ་གཉིས་པ་སླེབས་ཚར་ད། ད་འཛིན་གྲྭ་གཉིས་པ། འཛིན་གྲྭ་གཉིས་པ་ཟླ་བ་6་འཛིན་གྲྭ་གཉིས་པ་ནང་ལོགས་ལ་སློབ་སྦྱོང་བྱས། ཨ་ནི་དེ་རྗེས་ལ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་ཟེར་སླེབས་ཀྱི་འགྲོ་གི་རེད་ད། གོ་ཚོད་སོ། བྱས་ཙང་འཛིན་གྲྭ་གཉིས་པ་གི་རྒན་ལགས་ཀྱི་བསླབ་རྒྱུ་འདི་ཚོ་ཚང་མ་ཡག་པོ་མ་སྦྱངས་སོང་ན་ཡང་འཛིན་གྲྭ་གསུམ་པ་ལ་འགྲོ་བའི་སྐབས་སུ་དཀའ་ངལ་འཕྲད་ཀྱི་རེད་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཡོད་པས། བསྟན་འཛིན་དགའ་སྐྱིད། ཧ་ལོ། བསྟན་འཛིན་དགའ་སྐྱིད། བསྟན་འཛིན་སྐལ་བཟང་འདུག་ཨ། བསྟན་འཛིན་དགའ་སྐྱིད་ཡོད་པས། བསྟན་འཛིན་དགའ་སྐྱིད། ཨ་ཡ། བསྟན་འཛིན་དགའ་སྐྱིད་སླེབས་ཡིན་ས་མ་རེད་ད། ཁྱེམ་འདུག་ཨོ་བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན། ཡག་པོ་བྱས་ནས་ལྟ། གོ་ཚོད་སོ། ཨོ་ད་ང་ཚོ་སློབ་ཚན་གྱི་འགོ་བཙུགས་ཡིན་ད། ཡི་གེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་ད་དེ་མཐོང་གི་འདུག་དེའི་སྔོན་ལ་ང་ཚོ་ཐེངས་མ་གཅིག་དེ་སྦྱངས་པ་རེད་ད། ཐེངས་མ་གཅིག་སྦྱངས་པ་རེད། ཚང་མ་འཛིན་གྲྭ་གཉིས་པ་གི་ཀློག་དེབ་རེད། རང་ཚོ་ལ་རྗེས་ལ་འཛིན་གྲྭ་གཉིས་པ་གི་ཀློག་དེབ་རག་གི་རེད་བ། འཛིན་གྲྭ་གཉིས་པའི་ཀློག་དེབ་དེ་པེ་ཇི་དང་པོ་འདུག་ཨ། ཤོག་གྲངས་དང་པོ། ཤོག་གྲངས་དང་པོ་ནས་ད་འཛིན་གྲྭ་གཉིས་པ་གི་ཀློག་དེབ་ང་ཚོ་དེ་རིང་ནས་འགོ་བཙུགས་རེད་ད། གོ་ཚོད་སོ་ཨ། འོ་འཛིན་གྲྭ་གཉིས་པ་གི་ཀློག་དེབ་ཁྲ་ཁྲ་སྦྱང་དགོས་རེད་ད། ཇི་ལྟར་ན་དེ་དེའི་སྔོན་ལ་རྒན་ལགས་ཀྱིས་ཐེངས་མ་གཅིག་བསླབས་པ་རེད། རང་ཚོ་ལ་འགོ་ནས་ཐེངས་མ་གཅིག་བསྐྱར་སྦྱོང་དང་མཉམ་དུ་འགྲོ་གིན་ད། ཨོ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་མཉམ་དུ་ཀློག་ཡ། ད་ཡག་པོ་ཞིག་སྦྱང་ཡ་ཡིན་ད། ཨོ། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ཀློག་སྟངས། སློབ་གྲྭ། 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 ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ་རེད། སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། ཧ་ཅང་། ཧ་ཅང་། མཛེས། མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨོ། ད་འགོ་ནས་ཐེངས་མ་གཅིག་ཀློག་ད། རྒན་ལགས་ཀྱིས། སློབ་གྲྭ། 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 ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། ཧ་ཅང་མཛེས། ཧ་ཅང་མཛེས། ཨོ། ད་འདི་སློབ་གྲྭ་ལབ་ན་ཚང་མས་ཧ་གོ་གི་རེད་བ། སློབ་གྲྭ་ལབ་ན་མགོ་ཚོས་ཀྱི་རེད། ཚང་མས་ཧ་གོ་བས། སློབ་གྲྭ་ལབ་ན་མགོ་མ་ཚོས་མཁན་ཡོད་ལག་པ་བརྐྱངས་ད། སློབ་གྲྭ་ལབ་ན་ཚང་མས་མགོ་ཚོས་ཀྱི་རེད་བ། བསྟན་འཛིན་སེང་གེ་སློབ་གྲྭ་ལབ་ན་ཧ་གོ་གི་རེད། ཨོ། སློབ་གྲྭ་ལབ་ན་སི་ཀུལ་རེད་བ། དེ་པར་དེ་ནང་ལ་སློབ་གྲྭ་ཆུང་ཆུང་ཅིག་འདུག་བ། སློབ་གྲྭ་ལབ་ན་སི་ཀུལ། དཔེ་ཡག་པོ། སློབ་གྲྭ་བྱས། ད་དེ་ཚོ་ཚང་མ་དེ་ཡག་པོ་བྱས་ནས་དག་ཆ་དང་ཚང་མ་དག་ཆ། དག་ཆ་དེ་ཚོ་ཡག་པོ་ལྟ་ཡ་ད། སི་པེ་ལིང་དེ་ཚོ། སློབ་གྲྭ། རྗེས་ལ་ངས་ད་རང་ཚོ་ལ་ད་འཛིན་གྲྭ་གཉིས་པ་ཆགས་པ་རེད་བ། འཛིན་གྲྭ་གཉིས་པ་ལ་ང་ཚོས་རང་ཚོར་ད་བྲིས་ཡས་དང་སྦྱོང་ཚན་སྤྲད་ཀྱིན་ད། ནང་ལས་བྲིས་ཡས་དེ་འདྲ། སེན་ཊེན་སི་བཟོ་ཡས་དེ་འདྲ་འདུག་ཨ། ཚིག་གྲུབ་བཟོ་ཡས་ནང་ལས་སྤྲད་ཀྱི་རེད་ད། འོ་ཡ། སློབ་གྲྭ་ལབ་ན་སི་ཀུལ་བྱས། ང་ཚོའི་སློབ་གྲྭ་ལབ་ན་ཧ་གོ་རེད་བ། ང་ཚོ་ཡི་སློབ་གྲྭ། ང་ཚོའི་སློབ་གྲྭ་དང་ཁོ་ཚོའི་སློབ་གྲྭ་ལབ་ཀྱི་རེད་བ། འདི་ང་ཚོའི་སློབ་གྲྭ་རེད། འདི་ཁོ་ཚོའི་སློབ་གྲྭ་རེད་ལབ་ཀྱི་འདུག་བ། ང་ཚོ་དང་ཁོ་ཚོ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། འདི། སློབ་གྲྭ་དེ་ཅིག་འདུག་བ། སློབ་གྲྭ་ཅིག་འདུག་བ། འདི་ང་ཚོ་གི་སློབ་གྲྭ་རེད། འདི་ང་ཚོའི་སློབ་གྲྭ་རེད། འདི་ཁོ་ཚོའི་སློབ་གྲྭ་མ་རེད། འདི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན་ཡ་ཀུན་དགའ་རྣམ་རྒྱལ་ཡིན་ད། ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན་ག་ལབ་རེད་ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ། ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན་ག་ལབ་རེད། ཧ་གོ་གི་མི་འདུག་ད་ཀུན་དགའ་རྣམ་རྒྱལ་གྱིས་ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན་མགོ་ཚོས་ཀྱི་མི་འདུག་ལབ་ཟེར། ཡ་སུས་མགོ་ཚོས་ས་རེད། ལག་པ་བརྐྱངས་དང་པོ། ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན་སུས་མགོ་ཚོས་འདུག་བསྟན་འཛིན་ལེགས་ལྡན་མགོ་ཚོས་སོང་། ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན། ཧ་ཅང་མཛེས། མཐོན་པོ་རེད། མཐོན་པོ་རེད། ང་ཚོ་སློབ་གྲྭ་མཐོན་པོ་རེད། ང་ཚོའི་སློབ་གྲྭ་མཐོ་པོ་ཡོད་རེད་ལབ་ཀྱི་རེད། རེད། མཐོ་པོ་རེད་མ་རེད། ཡ་ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན་སུ་ཡིས་མགོ་ཚོས་སོང་དེ་དོན་དག་མཁའ་འགྲོ་ཚེ་རིང་མགོ་ཚོས་མ་སོང་། ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན་ག་ལབ་རེད། Our school is very beautiful. ཨོ་ཨ་ནི་མཁའ་འགྲོ་ཚེ་རིང་ཤེས་ཀྱི་འདུག་ལག་པ་བརྐྱང་གི་མི་འདུག་ད་རང་རེད། ད་མཁའ་འགྲོ་ཚེ་རིང་དེ་ང་ཚོའི་སློབ་གྲྭ་ལབ་ན་ཧ་གོ་ར། ང་ཚོའི་སློབ་གྲྭ་ལབ་ན་our school། ང་ཚོའི་སློབ་གྲྭ་ཧ་ཅང་ལབ་ན་very very ལབ་མཁན་རེད་དེ། very མཛེས་ལབ་ན་ག་རེ། སྙིང་རྗེ་མོ་beautiful། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨོ་ང་ཚོའི་གི་སློབ་གྲྭ་ཧ་ཅང་སྙིང་རྗེ་མོ་ཡོད་རེད། Our school is very very beautiful ལབ་མཁན་རེད། ད་མཛེས་ལབ་ན་beautiful། སྐུ་ངོ་རྣམ་རྒྱལ་མགོ་ཚོས་སོང་། མགོ་ཚོས། ག་ལབ་སོང་། ང་ཚོའི་སློབ་གྲྭ་ཧ་ཅང་མཛེས་ལབ་ན་ག་ལབ་སོང་། སྙིང་རྗེ་ཡོད་རེད། ཨོ་ང་ཚོའི་གི་སློབ་གྲྭ་སྙིང་རྗེ་མོ་ཡོད་རེད་ད། མཛེས་ལབ་ན་ག་རེ། སྙིང་རྗེ་མོ། མཛེས་མ་ལབ་ཡི་འདུག་ཨ། མཛེས་མ་ལབ་ན་beautiful མཛེས་མ། བུ་མོ་སྙིང་རྗེ་མོ་beautiful girl ལབ་ཡི་འདུག་ཨ། བུ་མོ་མཛེས་མ་སྙིང་རྗེ་མོ། གོ་ཚོད་སོང་། ཨོ་དེ་མཛེས། ཡ་ཡ། ད་དེའི་རྗེས་ལ་ཡིན་ད། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཡང་། འཛིན་ཁང་། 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 ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི། འདི་ནི། ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་རེད། འདི་ནི་ང་ཚོའི་འཛིན་ཁང་རེད། འདི་ནི་ང་ཚོའི་འཛིན་ཁང་རེད། ཨོ་དེ་ད་ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ཨོ་ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཆེན་པོ་དང་གཙང་མ་ཡོད། ཨོ་ཡ། བསྟན་འཛིན་ལེགས་ལྡན་ལྟ། བསྟན་འཛིན་ལེགས་ལྡན་ལྟ་ཤིག་ད་འགོ་ནས་ཅིག་ཀློག་ཡིན་ད། འཛིན་ཁང་། འཛིན་ཁང་། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ཨོ་ད་དེ་གི་དོན་དག་རྒན་ལགས་དེ་རིང་ཀློག་སྟངས་དང་མཉམ་དུ་དོན་དག་འགྲེལ་བཤད་རྒྱག་གི་རྒྱག་ཕྱིན་ད། དོན་དག་དེའི་རྗེས་ལ་ང་ཚོ་ཀློག་ཡ་ཡིན་ད། ཡ་ད་འཛིན་ཁང་ལབ་ན། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་འཛིན་ཁང་ལབ་ན་ག་ལབ་རེད། བསྟན་ཆོས་ཀུན་བཟང་། ལ། འཛིན་ཁང་ལབ་ན་ག་ལབ་རེད། འཛིན་ཁང་། མགོ་ཚོས་སོང་། འཛིན་ཁང་ལབ་ན་མགོ་ཚོས་སོང་། ག་རེ། འཛིན་ཁང་ལབ་ན་ག་རེ། ལ། Class ད་ག་རེ། Classroom དེ་པར་འདུག་ཨ། དེ་classroom འཛིན་ཁང་དཔེ་ཡག་པོ། ཨོ་ད་ཡིན་ད། ང་ཚོའི་འཛིན་ཁང་ལབ་ན་ང་ཚོ་ཡི། ང་ཚོའི་འཛིན་ཁང་ལབ་ན་མགོ་ཚོས་ཀྱི་རེད་བ། མགོ་ཚོས་སོང་། ཡ་མགོ་མ་ཚོས་མཁན་ལག་པ་བརྐྱང་ཡིན་ད། ང་ཚོའི་འཛིན་ཁང་ལབ་ན་ག་ལབ་རེད། མགོ་ཚོས་སོང་ན་ནི་ང་ལམ་སང་འགྲོ་གི་ཡིན་ད། ཡ། བསྟན་འཛིན་ལེགས་ལྡན་མགོ་ཚོས་མ་སོང་། ང་ཚོའི་འཛིན་ཁང་ལབ་ན་ག་ལབ་རེད། This is my class. This is my མ་རེད། This is my རེད་བ། ང་ཚོའི་འཛིན་ཁང་། བསྟན་འཛིན་སྐལ་བཟང་ཡིན་ད། ང་ཚོའི་འཛིན་ཁང་ལབ་ན་ག་ལབ་རེད། It's our class. Oh, our class. Oh, it's our classroom. ང་ཚོའི་འཛིན་ཁང་། Our classroom ལབ་མཁན་དེ་རེད། ང་ཚོའི་ལབ་ན་our ལབ་ཡོད་རེད། Our འཛིན་ཁང་ལབ་ན་classroom. Our classroom. འདི་ནི་ང་ཚོའི་འཛིན་ཁང་རེད། འདི་ནི་ང་ཚོའི་འཛིན་ཁང་རེད་ལབ་ན། དེ་ཡིན་ད། ཡ་བསྟན་འཛིན་སྐལ་བཟང་ག་ལབ་རེད། འདི་ནི་ང་ཚོའི་འཛིན་ཁང་རེད་ལབ་ན། This is our classroom. This is དེ་འཛིན་གྲྭ་དེ་འདུག་ཨ། This is our classroom. འདི་ནི་ང་ཚོའི་འཛིན་ཁང་རེད། ད་དེའི་རྗེས་ལ་ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད་ལབ་ན་ག་ལབ་རེད། Our class is big and clean. དཔེ་ཡག་པོ། ང་ཚོའི་འཛིན་ཁང་ཆེན་པོ། ཆེན་པོ་ལབ་ན་big དང་། And big and clean. ཆེན་པོ་དང་གཙང་མ་ཡོད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། དཔེ་ཡག་པོ། ཀུན་དགའ་རྣམ་རྒྱལ་མགོ་ཚོས་སོང་། དཔེ་ཡག་པོ། དཔེ་ཡག་པོ། མགོ་མ་ཚོས་ན་རྒན་ལགས་མགོ་ཚོས་མ་སོང་ལག་པ་བརྐྱང་དགོས་རེད་ད། རྒན་ལགས་འདི་མགོ་ཚོས་མ་སོང་ལབ་ལམ་སང་ལབ་དགོས་རེད་ད། མགོ་ཚོས་སོང་ཨ། ཡ་ད་དེ་རྗེས་ལ་འདི་ཡིན་ད། རྒན་ལགས་རྗེས་ལ་ཀློག་ཤོག་ཨ། དགེ་རྒན། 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 ང་ཚོའི་དགེ་རྒན། ང་ཚོའི་དགེ་རྒན། ཁོང་ནི། ཁོང་ནི། ང་ཚོའི་དགེ་རྒན་རེད། ང་ཚོའི་དགེ་རྒན་རེད། ཁོང་ནི་ང་ཚོའི་དགེ་རྒན་རེད། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི། ང་ཚོའི་རྒན་ལགས་ནི། གཤིས་ཀ་འཇམ་པོ་ཡོད། གཤིས་ཀ་འཇམ་པོ་ཡོད། ང་ཚོའི་རྒན་ལགས་ནི། ང་ཚོའི་རྒན་ལགས་ནི། གཤིས་ཀ་འཇམ་པོ་ཡོད། གཤིས་ཀ་འཇམ་པོ་ཡོད། ཨོ། འགོ་ནས་གཅིག་ཡིན་ད། རྒན། དགེ་རྒན། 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 ང་ཚོའི་དགེ་རྒན། ང་ཚོའི་དགེ་རྒན། ཁོང་ནི་ང་ཚོའི་དགེ་རྒན་རེད། ཁོང་ནི་ང་ཚོའི་དགེ་རྒན་རེད། ང་ཚོའི་རྒན་ལགས་ནི། ང་ཚོའི་རྒན་ལགས་ནི། གཤིས་ཀ་འཇམ་པོ་ཡོད། གཤིས་ཀ་འཇམ་པོ་ཡོད། ཨོ་ཡ། ད་དགེ་རྒན་ལབ་ན་ག་ལབ་དགོས་རེད། ད་དེ་ང་འདི་དྲི་བ་དྲི་གིན་ད་ཡ། དགེ་རྒན་ལབ་ན། ཡ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། དགེ་རྒན་ལབ་ན་ག་ལབ་དགོས་རེད། དགེ་རྒན་ལབ་ན། བསྟན་འཛིན་སེང་གེ་སྐད་ཆེན་པོ་ད། དགེ་རྒན་ལབ་ན་ག་ལབ་དགོས་རེད། སྐད་ཆེན་པོ་ལབ་ད་དེ་དེ། ཨའོ། ཡ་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 ཡ། ཡ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། དགེ་རྒན་ལབ་ན་ག་ལབ་དགོས་རེད། ཨོ། ད་དགེ་རྒན་ལབ་ན་དེ་འདི་ག་རེ་བྱེད་འདུག་འདི་ག་རེ། སུ་རེད། འདི་སུ་རེད། རྒན་ལགས་རེད་འདུག་ཨ། རྒན་ལགས། དགེ་རྒན་དང་རྒན་ལགས་གཉིས་གཅིག་པ་རེད་ད། དགེ་རྒན་ལབ་ན་ཊི་ཆར། གོ་ཚོད་སོང་ཨ། ཊི་ཆར། དགེ་རྒན་ལབ་ན་ཊི་ཆར། པར་ནང་ལོགས་ད་དེ་རྒན་ལགས་དེ་གི་ཡི་གེ་བསླབ་ཀྱི་འདུག་ཨ། དེ་ཀ་ཁ་ག་ང་ལབ་ནས་ཡི་གེ་བསླབ་ཀྱི་འདུག་ཨ། དགེ་རྒན་ལབ་ན་ཊི་ཆར་རེད་ད། ཊི་ཆར། ད་འདི་ལ་ང་ཚོའི་དགེ་རྒན་ལབ་ན། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། ང་ཚོའི་དགེ་རྒན་ལབ་ན་ག་རེ། Our teacher. ཨོ། ང་ཚོའི་དགེ་རྒན་ལབ་ན་our teacher། ཁོང་ནི་ང་ཚོའི་དགེ་རྒན་རེད། ཁོང་ནི་ང་ཚོའི་དགེ་རྒན་རེད་ལབ་ན་ག་རེ། སྣང་གསལ་འཇིགས་མེད། མགྱོགས་པོ་མགྱོགས་པོ། ཁོང་ནི་ང་ཚོའི་དགེ་རྒན་རེད་ལབ་ན་ག་ལབ་དགོས་རེད། ཁོང་ནི་ང་ཚོའི་དགེ་རྒན་རེད། ཁོང་ནི་ང་ཚོའི་དགེ་རྒན་རེད་ལབ་ན་ག་ལབ་དགོས་རེད། བསྟན་འཛིན་སྣང་གསལ་གོ། བསྟན་འཛིན་སྣང་གསལ་འཇིགས་མེད་གོ་ཚོད་སོང་། གོ་ཚོད་སོང་། གོ་ཚོད་མ་སོང་། ཡ། ཚེ་རིང་ནམ་མཁའ། ཚེ་རིང་ནམ་མཁའ། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ། ཁོང་ནི་ང་ཚོའི་དགེ་རྒན་རེད། གོ་ཚོད་སོང་། ཧ་གོ་མ་སོང་། ཁོང་ནི། ཁོང་ནི་ང་ཚོའི་དགེ་རྒན་རེད། ཁོང་ནི་ལབ་ན། བསྟན་འཛིན་ནམ་མཁའ་གོ་ཚོད་མ་སོང་། གོ་ཚོད་མ་སོང་། ཨོ་ཡ། ད་ཡིན་ད། ལག་པ་བརྐྱངས་ད། སུས་གོ་ཚོད་སོང་། ཡ། བསྟན་འཛིན་ནམ་མཁའ་གོ་ཚོད་མ་སོང་ལབ་ཙང་། ཁོང་ནི་ང་ཚོའི་དགེ་རྒན་རེད་ལབ་ནས་སུས་གོ་ཚོད་སོང་། ལག་པ་བརྐྱངས་ད། ཨོ། ད་ད་ལྟ་དེ་བསྟན་འཛིན་སྐལ་བཟང་ཐེངས་མ་གཉིས་གསུམ་གྱི་ལག་པ་བརྐྱངས་ཟེར། ཡ། དེ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། དེ་བསྟན་འཛིན་སེང་གེ་ཡིན་ད། ཁོང་ནི་ལབ་ན་མིང་རེད། ཨོ། པོ་རོ་ནའུན་རེད་བ། དེ་པོ་རོ་ནའུན། ཡ། མིང་ཚབ་རེད་བ། མིང་ཚབ། མིང་གི་ཚབ། ཁོང་ནི་ལབ་ན་རྒན་ལགས་ཀྱི་མིང་རེད། རྒན་ལགས་ང་ཚོའི་དགེ་རྒན་རེད། ཨོ། ཁོང་ལབ་ན་དེ་ཤི། ཤི་རེད་ད། ཤི། He or she. He or she. ད་འདི་བུ་རེད་འདུག་བུ་མོ་རེད་འདུག་རྒན་ལགས་བུ་རེད་འདུག་བུ་མོ་རེད་འདུག་བུ་མོ། བུ་མོ། ཨོ། བྱས་ཙང་ཁོང་ལབ་མཁན་དེ་མོ། ཁོང་ལབ་འདུག་བ། ཁོང་། She is. ཁོང་ནི་ང་ཚོའི་རྒན་ལགས་རེད་ལབ་ན། She is our teacher. གལ་སྲིད་ཁོ་བུ་ཡིན་ན་ག་ལབ་དགོས་རེད། He is ལབ་དགོས་རེད་བ། He is. ད་ཁོང་ལབ་མཁན་དེ། He or she. He or she. བསྟན་འཛིན་ནམ་མཁའ་གོ་ཚོད་སོང་། ཨོ། She is. ཁོང་ནི། She is our teacher. ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཡ། ད་འདི་སུས་གོ་ཚོད་སོང་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཡ། བསྟན་འཛིན་ལེགས་ལྡན་གོ་ཚོད་སོང་རེད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད་ལབ་ན། བསྟན་འཛིན་ལེགས་ལྡན་གོ་ཚོད་སོང་། ཡོད། ག་རེ་མིང་ག་རེ། ཡག་པོ་འདུག་རེད། ཡག་པོ་འདུག་རེད། ཨོ། བསྟན་འཛིན་ནམ་མཁའ་དཔེ་ཡག་དེ། བསྟན་འཛིན་ནམ་མཁའ་རེད། བསྟན་འཛིན་ནམ་མཁའ། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད་ལབ་ན་ག་ལབ་རེད། Our teacher is gentle with us. Yes, gentle, gentle. གཤིས་ཀ་ལབ་ན་ང་ཚོ་མེ་ནར་རེད། Good manner or gentle. གོ་ཚོད་སོང་། ང་ཚོའི་རྒན་ལགས་ནི་བི་ཧེ་ཝི་ཡར་ཨོ་གཤིས་ཀ་ལབ་ན་བི་ཧེ་ཝི་ཡར། Good behavior. Our teacher is a good behavior. Our teacher has a good behavior. གཤིས་ཀ་འཇམ་པོ་ཡོད། ཨོ། ད་དེའི་རྗེས་ལ་དེ་ཡིན་ད། ད་རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། མགྱོགས་པོ་མགྱོགས་པོ། ཨོ། འཛིན་གྲོགས། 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 ངའི། ངའི། འཛིན་གྲོགས། འཛིན་གྲོགས། ངའི་འཛིན་གྲོགས། ངའི་འཛིན་གྲོགས། ཁོང་ཚོ་ནི། ཁོང་ཚོ་ནི། ངའི་འཛིན་གྲོགས་རེད། ངའི་འཛིན་གྲོགས་རེད། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོས། ང་ཚོས། མཉམ་དུ། མཉམ་དུ། སློབ་སྦྱོང་བྱེད་ཀྱི་ཡོད། སློབ་སྦྱོང་བྱེད་ཀྱི་ཡོད། བསྟན་འཛིན་སེང་གེ་ལྟ། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། ང་ཚོ་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། ཨོ། ད་ཡིན་ད་ཡ། འཛིན་གྲོགས། འཛིན་གྲོགས་ལབ་ན་ག་ལབ་རེད། འཛིན་གྲོགས་སུས་གོ་ཚོད་ས་རེད། འཛིན་གྲོགས། དེ་ཚོ་དེ་སྤུ་གུ་མང་པོ་འདུག་ཨ། པར་ནང་ལ་སྤུ་གུ་མང་པོ་འདུག་ཨ། དེ་ཚོ་ག་རེ། འཛིན་གྲོགས་ལབ་ན་ག་རེ། Student. Group. Like group ཡ། གུ་རུབ་རེད། ད་what kind of group? འཛིན་གྲོགས་ལབ་ན་སུ་རེད། ཡ། བསྟན་འཛིན་སྐལ་བཟང་། འཛིན་གྲོགས་ལབ་ན་ག་རེ། Music group. མིའུ་ཟིག་གུ་རུབ་མ་རེད་ད། འཛིན་གྲོགས་ལབ་ན་classmates, classmates. གོ་ཚོད་སོང་། བསྟན་འཛིན་སྐལ་བཟང་གོ་ཚོད་སོང་། འཛིན་གྲོགས་ལབ་ན་classmate. འཛིན་ལབ་ན་ག་རེ། འཛིན་གྲྭ། འཛིན་ལབ་ན་འཛིན་གྲྭ། ཀི་ལཱས་རུམ་རེད་བ། འཛིན། གྲོགས་ལབ་ན་གྲོགས་པོ། ཕི་རེན་ཌི། གྲོགས་པོ། འཛིན་གྲོགས་ལབ་ན། ཨོ། Classmates. ཨོ། Classmates, my classmate. ད་ང་ཚོ་ཚང་མ་སུ་རེད། ང་ཚོ་ཚང་མ་ག་རེ། ང་ཚོ་ཚང་མ་འཛིན་གྲོགས་རེད་བ། རང་ཚོ་ཚང་མ་འཛིན་གྲོགས་རེད་བ། ཀི་ལཱས་2་རེད་བ། ཀི་ལཱས་2་འཛིན་གྲོགས། ཀི་ལཱས་མེཊ། ཨོ། འཛིན་གྲོགས་རེད་ད། ད་དེ། ངའི་འཛིན་གྲོགས། ངའི་འཛིན་གྲོགས་ལབ་ན་ག་རེ་ལབ་རེད། བསྟན་འཛིན་སྟོབས་རྒྱལ་ཡིན་ད། ངའི་འཛིན་གྲོགས་ལབ་ན། My classmates. ཨོ། My classmates. ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། བསྟན་འཛིན་ཀུན་བཟང་ག་ལབ་རེད། ཁོང་ཚོ་ནི་ངའི་འཛིན་གྲོགས་རེད་ལབ་ན་ག་ལབ་རེད། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ཁོང་ཚོ་ནི་ངའི་འཛིན་གྲོགས་རེད་ལབ་ན་ག་ལབ་རེད། བསྟན་འཛིན་ཀུན་བཟང་། ཨ་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཁོང་ཚོ་ནི་ངའི་འཛིན་གྲོགས་རེད་ལབ་ན་ག་ལབ་རེད། Those are my classmates. Yeah, those are or they are. ཁོང་ཚོ་ནི། They are my classmates. They are my classmates. ཁོང་ཚོ་ལབ་ན་they. ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། སུས་གོ་ཚོད་ས་རེད། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། ཀུན་དགའ་རྣམ་རྒྱལ་ཡིན་ད་ཡ། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད་ལབ་ན་ག་ལབ་རེད། ཀུན་དགའ་རྣམ་རྒྱལ། ང་ཚོ་ཚང་མ་མཉམ་དུ་བོད་ཡིག་ཀློག་གི་ཡོད། བོད་ཡིག་སྤྱི་བཏང་ནས་སློབ་སྦྱོང་། སི་ཊ་ཌི། སློབ་སྦྱོང་། Not only Tibetan but also any study. སློབ་སྦྱོང་ལབ་ན། We, ང་ཚོ་མཉམ་དུ། We all together study རེད་བ། མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། དཔེ་ཡག་པོ། ཡ་ཡ། ད་དེའི་རྗེས་ལ། ད་དེ་མཐའ་མ་ཡིན་ད། མཐའ་མ་ཡིན་ད། དེའི་རྗེས་ལ་ང་ཚོ་འདི་བྱས་ཡིན་ད། ཀློག་བཅུག་ཡིན་ད། སློབ་གྲོགས། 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 ང་ཚོའི་སློབ་གྲྭའི་ནང་དུ། ང་ཚོའི་སློབ་གྲྭའི་ནང་དུ། སློབ་གྲོགས་མང་པོ་ཡོད། སློབ་གྲོགས་མང་པོ་ཡོད། ང་ཚོའི་སློབ་གྲོགས་ཚང་མ། ང་ཚོའི་སློབ་གྲོགས་ཚང་མ། འཆམ་པོ་ཡོད། འཆམ་པོ་ཡོད། འོ་ནས་ཅིག་ཀློག་ཡིན་ད། ཡི་གེ་ལ་ཡག་པོ་ལྟ། ཁ་ཤས་ཡི་གེ་ལ་ཡག་པོ་ལྟ་གི་མི་འདུག་རྗེས་ལ་ཀློག་སྟངས་ཤེས་ཀྱི་མ་རེད་ད། སློབ་གྲོགས། སློབ་གྲོགས། ང་ཚོའི། ང་ཚོའི། སློབ་གྲྭའི་ནང་དུ། སློབ་གྲྭའི་ནང་དུ། སློབ་གྲོགས་མང་པོ་ཡོད། སློབ་གྲོགས་མང་པོ་ཡོད། ང་ཚོའི་སློབ་གྲོགས་ཚང་མ་འཆམ་པོ་ཡོད། ང་ཚོའི་སློབ་གྲོགས་ཚང་མ་འཆམ་པོ་ཡོད། ཨ་ཡ་དཔེ་ཡག་པོ། ད་སློབ་གྲོགས་ལབ་ན་ག་ལབ་རེད། སློབ་གྲོགས་ལབ་ན། ཨོ་ད་ང་ཚོ་འདི་དུས་ཚོད་མང་པོ་མི་འདུག་བྱས་ཙང་རྒན་ལགས་ཀྱིས་མགྱོགས་པོ་མགྱོགས་པོ་སྔོན་ལ་རྒན་ལགས་ཀྱིས་འགྲེལ་བཤད་རྒྱག་གིན་ད། སློབ་གྲོགས་ལབ་ན་སྐུལ་མེཊ། འོ་དེ་ཚེ་སྐུལ་ཕི་རེན་ཌི། ད་ང་ཚོ་སྐུལ་མེཊ་ལབ་ན་འགྲིག་གི་རེད། འོ་དེ་ཚེ་སློབ་གྲོགས། དེ་འདི་ལ་ང་ཚོའི་སློབ་གྲྭའི་ནང་དུ་ལབ་ན། In our schools. ང་ཚོའི་སློབ་གྲྭའི་ནང་དུ། In our school. སློབ་གྲོགས་མང་པོ་ཡོད། There are many students. སློབ་གྲོགས་མང་པོ་ཡོད། སློབ་གྲོགས། School friends. There are many school friends in my school. ང་ཚོའི་སློབ་གྲོགས་ཚང་མ་འཆམ་པོ་ཡོད། ཨོ། ང་ཚོའི། Our schoolmates are very close. འཆམ་པོ་ལབ་ན། Close to each other. Close. འཆམ་པོ་ཡོད། ཡང་ཡང་དཔེ་ཡག་པོ། ད་ཐེངས་མ་ད་གོང་ནས་ཀློག་བཅུག་ཡིན་ད། ང་ཡག་པོ་ཞིག་ཀློག་ཡིན་ད། ཡ་ད་དང་པོ་ཀློག་སྟངས། ད་ཁ་པར་ཚང་མ་ཁ་རྒྱབ་བ། ཁ་པར་ཚང་མ་ཁ་རྒྱབ་ད། ཁ་པར་ཚང་མ་ཁ་རྒྱབ་ཡིན་ད། ཨ་ཡ། ད་ཡག་པོ་ཞིག་ལྟ། ཡག་པོ་ཞིག་ལྟ། སུ་གིས་ཡག་པོ་ཀློག་གི་འདུག་ལྟ་ཡིན་ད། དང་པོ་ཡ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་ད་གིན་ནས་ལག་པ་ཞེ་པོ་བརྐྱངས་བསྡད་ཤག་ཡ་ཚང་མ་ཡག་པོ་ཞིག་ལྟ། ཡ་བསྟན་འཛིན་སྐལ་བཟང་ཡིན་ད། ང་ཚོ་སློབ་གྲྭ། ཨོ་སྐད་ཆེན་པོ་ཀློག་ཡིན་ད་ད་དེ། སློབ་གྲྭ། ང་ཚོ་སློབ་གྲྭ། ང་ཚོ་མ་རེད་ད། ང་ཚོའི། ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ། ང་ཚོའི་སློབ་གྲྭ་ཧ་ཅང་མཛེས། མཛེས། མཛེས། གོ་ནས་ཅིག་ཀློག་དང་། ང་ཚོའི་སློབ་གྲྭ་ཧ་ཅང་མཛེས། དཔེ་ཡག་པོ། མཛེས་རེད་ད། སློབ་གྲྭ་ལབ་ད། སློབ་གྲྭ། སློབ་གྲྭ། ཨོ་སློབ་གྲྭ། བསྟན་འཛིན་སྐལ་བཟང་གིས་སློབ་གྲྭ་འདྲ་བོ་ལ་ཆ་འདྲ་བོ་ལབ་ཀྱི་འདུག་ཆ་མ་རེད་ད། གྲྭ། སློབ་གྲྭ། སློབ་གྲྭ། ཨོ་སློབ་གྲྭ། དཔེ་ཡག་པོ། ད་དེའི་རྗེས་ལ། མཁའ་འགྲོ་ཚེ་རིང་གཅིག་ཡིན་ད། མཁའ་འགྲོ་ཚེ་རིང་ཡ། མཁའ་འགྲོ་ཚེ་རིང་། འཛིན་ཁང་། ཨོ་འཛིན་ཁང་། ད་ཚང་མ། ང་ཚོའི་འཛིན་ཁང་། ཨོ། འདི་ནི་ང་ཚོའི་འཛིན་ཁང་རེད། ཨོ། ང་ཚོའི་འཛིན་ཁང་ཆེ་པོ་དང་གཙང་མ་ཡོད། ཨོ་མགོ་ནས་ཅིག་ཀློག་ད། འདི་མཐའ་མ་དེ། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། གཙང་མ་ཡོད། དཔེ་ཡག་པོ། ཡ། དེའི་རྗེས་ལ་བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཅིག་ཀློག་ཨ། སྐད་ཆེན་པོ་ཀློག་ཨ། དགེ་རྒན། ཨོ། ང་ཚོའི་དགེ་རྒན། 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 ཨོ། འདི་ནི་ང་ཚོའི་དགེ་རྒན་རེད། ཨོ། བསྟན་འཛིན་སྟོབས་རྒྱལ་ཡག་པོ་ལྟ་ད། དེ་འདི་ནི་རེད། ཁོང་ནི་ང་ཚོའི་དགེ་རྒན་རེད། ཨོ། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ། གོ་ནས་ཅིག་མཐའ་མ་དེ། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ད་དེ། འཛིན་གྲོགས། Good. ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། དཔེ་ཡག་པོ། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། གོ་ནས་ཅིག་མཐའ་མ་དེ་གོ་ནས་ཅིག་ཀློག་ད། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། དཔེ་ཡག་པོ། དཔེ་ཡག་པོ། ཧང་སང་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་དེ་ཅིག་ཀློག་ད། སློབ་ཕྲུག་ཕྲུག་སློབ་གྲོགས། སློབ་གྲྭ། སློབ་གྲོགས་ལ་ད་གྲོགས། གྲོགས་ལ་ད་སློབ་ཕྲུག་མ་ད་གྲོགས། ག་ར་ད་གྲ་ན་རོ་གྲོ་ག་ས་གྲོགས། སློབ་གྲོགས། སློབ་གྲོགས། ང་ཚ་ན་རོ་ཚོ་བ་ཞབས་ཀྱུ་ཡུ་ང་ཚོའི། ཚོ་ཏ་ལ་སློབ་པ་སློབ་ཁ་ཏ་ཚོ་ཆ་འུ་ཞུ་ཡུལ་སློབ་ཆེན། ནང་ང་ནང་ཐ་ཆུང་ཐུ་ནང་དུ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། སྐུ་ངོ་རྣམ་རྒྱལ་མཉམ་དུ་ཀློག་ད། ང་ཚོའི། ང་ཚོའི་སློབ་གྲྭ། ཁྲིའི། ང་ཚོའི་སློབ་ཁྲིའི། ང་ཚོའི་སློབ་ཁྲིའི་ནང་དུ། Good. སློབ་གྲོགས་མང་པོ་ཡོད། Good. ང་ཚོའི་སློབ་གྲོགས་ཚང་མ་འཆམ་པོ་ཡོད། དཔེ་ཡག་པོ། སྐུ་ངོ་རྣམ་རྒྱལ་གོ་ནས་ཀྱི་ཀློག་དེ་དེ། ང་ཚོའི་སློབ་གྲོགས་ཚང་མ་འཆམ་པོ་ཡོད། དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་འོ། བསྟན་འཛིན་ཀུན་བཟང་འདི་ཅིག་ཀློག་ད། འཛིན་གྲོགས། Good. ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། དཔེ་ཡག་པོ། ངའི་མཉམ་དུ། ང་ཚོས། ང་ཚོས་མཉམ་དུ་སློབ་སྦྱོང་གི་ཡོད། གོ་ནས་ཅིག་ཀློག་དང་། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། དཔེ་ཡག་པོ། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། བསྟན་འཛིན་ནམ་མཁར། བསྟན་འཛིན་ནམ་མཁར། ཡག་པོ་ཞིག་ལྟ་དེ་སྤུ་ཚང་མ་དེ་སོ་སོ་ཀློག་ཚར་བ་ཡིན་ན་ད་དུང་མང་པོ་ལྟ་དགོས་ད། ཀློག་ཚར་བ་ཡིན་ན་ལྟ་དགོས་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ག་པར་ཡོད་རེད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ག་པར་ཡིན། དགེ་རྒན། ལྟ་ཡི་གེ་ལྟ་ཞིག་ཡི་གེ་ལྟ། རྒན་ལགས་འདི་ཚོ་ཚང་མ་ཀློག་ཨ་མ་ཀློག་དེ། རང་ཚོ་ཀློག་ཚར་མཁན་འདི་ཚོ་ཡང་འདི་མགྱོགས་པོ་མགྱོགས་པོ་མང་པོ་མང་པོ་སྦྱོང་བརྡར་བྱེད་ཨ། ཀློག་དེ་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་སྒྲོལ་མ་ལྷ་མཛེས་མ་རེད། བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ། དགེ་རྒན། ང་ཚོའི་དགེ་རྒན། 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 Our teacher. ཁོང་ནི་ང་ཚོའི་དགེ་རྒན་རེད། Good. ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་རེད། གོ་ནས་ཅིག་ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ང་ཚོའི་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། དཔེ་ཡག་པོ། ཡ་ད་དེའི་རྗེས་ལ་སྣང་གསལ་འཇིགས་མེད་ཀློག་ཚར་ཡིན་པས། སྣང་གསལ་འཇིགས་མེད་ཀློག་ཚར་སོང་། སྣང་གསལ་འཇིགས་མེད་ཀློག་ཚར་ཡིན་པས། ཀློག་ཚར་མེད་ཨ། ཁ་པར་བཀག་ཤག་ཁ་པར་བཀག་ཤག་འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། Good. ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། དཔེ་ཡག་མོ། འོ་འདི་འདྲ་བྱས་ནས་ཀློག་ཐུབ་པ་བྱས་དགོས་ད། ཐག་ཐག་ལ་ནི་ག་འདྲ་ཡག་པོ་ཀློག་མ་སོང་། ད་དེའི་རྗེས་ལ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་ཁ་པར་ཁ་བརྒྱབ་ཤག་སློབ་གྲྭ། སློབ་གྲྭ། Good. ད་ཡིན་ད་དེ་ནས། ང་ཚོ་སློབ་གྲྭ། ང་ཚོ་སློབ་གྲྭ། ལྷོད་ལྷོད་ག་ལེ་ག་ལེ། བསྟན་འཛིན་ལེགས་ལྡན་ག་ལེ་ག་ལེ་ཡིན་ད། དེ་ནི་ང་དེ་ནི། དེ་རེད། ག་ལེ་ག་ལེ་ཀློག་ད། ག་ལེ་ག་ལེ། Read slowly. ང་ཚོ་ང་ཚོ་ཧ་གི་གུ་ཧི། མ་རེད་མ་རེད། འདི་ནི་མཉམ་དུ་ཀློག་ན་འགྲིག་གི་རེད། ན་ག་ལེ་ག་ལེ། Read. ང་ཚོའི་སློབ་གྲྭ། སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ། ང་ཚོའི་སློབ་གྲྭ་ཧ་ཅང་མཛེས། Good. དཔེ་ཡག་པོ། ཡ་བསྟན་འཛིན་ལེགས་ལྡན་འདི་གཅིག་ཀློག་ད། འདི་གཅིག་ཀློག་ད། ང་ཚོ་ཧའུ་འཛིན་ཁང་། Good. འཛིན་ཁང་། ང་ཚོ་འཛིན་ཁང་། ང་ཚོ་འཛིན་ཁང་མ་རེད་ད། ང་ཚོའི། ང་ཚོའི་འཛིན་ཁང་། འདི་ནི་ང་ཚོ་འཛིན་ཁང་རེད། དཔེ་ཡག་པོ་དེ། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། དཔེ་ཡག་པོ། བསྟན་འཛིན་ལེགས་ལྡན་དཔེ་ཡག་པོ་ཀློག་འདུག་ད། དེང་སང་ཡར་རྒྱས་དཔེ་ཡག་པོ་འགྲོ་ཤག་ད་ད་དུང་ཡག་པོ་ཞིག་ད། བསྟན་འཛིན་ལེགས་ལྡན་དཔེ་ཡག་པོ་ཀློག་འདུག་ད། ཡ་ད་དེ་རྗེས་ལ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡིན་ད། ད་བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ད་དཔེ་ཡག་པོ་ཀློག་གི་འདུག་ཨ། ད་བསྟན་འཛིན་སེང་གེ་དེ་ཤུགས་རྒྱབ་བ། ཤུགས་རྒྱབ་བ། འཛིན་གྲྭ་གཉིས་པ་སླེབས་ཚར་ད། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་འདི་ཀློག་ད། ང་ཚོ་སློབ། དེ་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 དེ། སློབ་གྲོགས། སློབ་གྲྭ། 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 ང་ཚོ་སློབ་གྲྭ། ང་ཚོའི་ལ་ད་ཚ་ན་རོ་ཚོ་འ་གི་གུ་འི་འདུག་ཨ། ང་ཚོའི། སློབ་གྲྭ། འདི་ནི། འདི་ནི། ང་ཚོའི། ང་ཚོའི་སློབ། སློབ་གྲྭ་རེད། གྲྭ་རེད། འདི་ནི། འདི་ནི། ང་ཚོའི། སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ད་ཡིན་ད། ང་ཚོའི། ང་ཚོའི་སློབ་གྲྭ། ཧ་ཅང་། དཔེ་ཡག་པོ། མཛེས། ཆེན་མོ། མཛེས་ལ་ད་མཛེས། མཛེས་མེད། མཛེས་མེད་མ་རེད། མཛེས་ལ་ད་བསྟན་འཛིན་སེང་གེ་མཛེས་ལ་མཛེས། མ་འོ་ཛ་འགྲེང་བུ་མཛེ་ས་མཛེས། བསྟན་འཛིན་སེང་གེ། མཛེས། ཨོ། བསྟན་འཛིན་སེང་གེ་རྒན་ལགས་རྗེས་ལ་འགོ་ནས་ཅིག་ཀློག་ཨ། སློབ་གྲྭ། སློབ་གྲྭ། ཨོ་ཡི་གེ་ལ་ལྟ། ཡི་གེ་ལ་ལྟ། སློབ་གྲྭ། སློབ་གྲྭ། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། འདི་ནི། འདི་ནི། ང་ཚོའི། ང་ཚོའི་སློབ་གྲྭ། རེད། རེད། Good. ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། ཧ་ཅང་། ཧ་ཅང་། མཛེས། མཛེས། ཡ། གཅིག་བསྟན་འཛིན་སེང་གེ་གཅིག་ཀློག་ཨ། དེ་གཅིག་ཀློག་ད་ཡ། ད་རང་ཀློག་ཡ། རང་ཀློག་ཡ་ད། རང་། ད་ལྟ་ཀློག་ཡིན་པ། སློབ་གྲྭ། སློབ་གྲྭ། ང་ཅང་། ང་ཅང་། ང་ཚོའི། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། སློབ་གྲྭ། ཧ་ཅང་། དེ་དེ། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། རེད། ཨོ་ད་དེ་བསྟན་འཛིན་སེང་གེ་ད་དུང་ཡག་པོ་ཞིག་ལྟ། ཡག་པོ་ཞིག་ལྟ། ད་གཞན་པ་སུ་ཀློག་ཚར་མ་སོང་། ཚང་མ་ཀློག་ཚར་ཡིན་པས། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཀློག་ཚར་སོང་ཨ། བསྟན་འཛིན་སྟོབས་རྒྱལ་ཀློག་ཚར་ཡིན་པས། ཀུན་དགའ་རྣམ་རྒྱལ་ཀློག་ཚར་སོང་ཨ། ཡ་ཡ་ད་གཞན་པ་ཚང་མ་ཀློག་ཚར་འདུག་ཨ། ད་རྒན་ལགས་ཀྱིས་འདི་འགོ་ནས་ཅིག་བསྡད་ཡོད་ད། ཨོ། འདི་མཉམ་དུ་ཀློག་ཤོག་ཨ། དེ་ཁ་པར་ཚང་མ་ཨོན་བྱེད་ད། ཁ་པར་ཚང་མ་ཨོན་བྱེད་ཨ། འཛིན་གྲྭ། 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 འཛིན་གྲྭ་ཚོགས་སོང་། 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 སློབ་ཕྲུག་ཚང་མ། སློབ་ཕྲུག་ཚང་མ། འཛིན་ཁང་ནང་དུ། འཛིན་ཁང་ནང་དུ། ནང་དུ། འཛུལ། འཛུལ། འཛིན་ཁང་། འཛིན། འཛིན་ཁང་། ནང་དུ། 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 རྒན་ལགས། རྒན་ལགས། སྒུག་ནས། སྒུག་ནས། བསྡད་ཡོད། བསྡད་ཡོད། ཨོ་ད་འགོ་ནས་གཅིག་ཡིན་ད། འཛིན་གྲྭ། འཛིན་གྲྭ། འཛིན་གྲྭ་ཚོགས་སོང་། འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ། སློབ་ཕྲུག་ཚང་མ། འཛིན་ཁང་ནང་དུ། འཛིན་ཁང་ནང་དུ། འཛུལ། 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 འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། རྒན་ལགས། རྒན་ལགས། སྒུག་ནས། སྒུག་ནས། བསྡད་ཡོད། བསྡད་ཡོད། ཨོ་ཡ། ད་དེ་དང་པོ་དེ་འཛིན་གྲྭ་ལབ་འདུག་ཨ། འཛིན་གྲྭ་ལབ་ན་འཛིན་གྲྭ་དང་འཛིན་ཁང་གཉིས་གཅིག་པ་རེད་ད། གོ་ཚོད། འཛིན་གྲྭ་དང་འཛིན་ཁང་། Classroom ལབ་མཁན་དེ་རེད། འཛིན་ཁང་། འཛིན་གྲྭ and འཛིན་ཁང is same. Classroom འཛིན་གྲྭ་དང་འཛིན་ཁང་། འཛིན་གྲྭ་ཚོགས་སོང་། འཛིན་གྲྭ་ཚོགས་སོང་ཟེར་ན་ག་ལབ་རེད། འཛིན་གྲྭ་ཚོགས་སོང་ལབ་ན་བསྟན་འཛིན་ནམ་མཁའ་རེད་ད། འཛིན་གྲྭ་ཚོགས་སོང་ལབ་ན་ག་ལབ་རེད་བསྟན་འཛིན་ནམ་མཁའ། Class started. ཡ། དཔེ་ཡག་པོ། འཛིན་གྲྭ་ཚོགས་སོང་ལབ་ན་class started ལབ་རེད་ད། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ་ལབ་ན་སུས་མགོ་ཚོས་སོང་། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། བསྟན་འཛིན་སྟོབས་རྒྱལ་ནས། བསྟན་འཛིན་སྟོབས་རྒྱལ། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ་ལབ་ན་ག་ལབ་རེད་བསྟན་འཛིན་སྟོབས་རྒྱལ། All the classmates run into school. Oh, class, run into this class. Enter to the class. All students are entered to the class. འཛུལ་བ་ལབ་ན་enter. འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད་ལབ་ན། སྒྲོལ་མ་ལྷ་མཛེས་ཆོས་འཕེལ་ག་ལབ་རེད། In the class, Yeah. teachers are waiting. ཨོ། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། Oh, the teacher is waiting the class or students are waiting the class. ད་འདི་དོན་དག་གཅིག་པ་འདྲ་བོ་རེད་དོ། དེ་གཉིས་ག་ལེ་ན་དོ། གང་ལྟར་འདི་འཛིན་ཁང་ནང་ལ་སྒུག་ནས་བསྡད་ཡོད། They are waiting in the class. ཡ་ཡ། དཔེ་ཡག་པོ། ད་ཡིན་ད། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཅིག་ཀློག་ཡ་ཡིན་ད། བསྟན་འཛིན་ཀུན་བཟང་ཅིག་ཀློག་ད། འཛིན་གྲྭ། བསྟན་འཛིན་ཀུན་བཟང་ཀློག་ཨ་འོ། འཛིན་གྲྭ། འཛིན་གྲྭ་ཚོགས་སོང་། Good. སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛུལ། འཛུལ། དཔེ་ཡག་པོ། དཔེ་ཡག་པོ། ད་ཡིན་ད་དེ། འཛིན་ཁང་ནང་དུ་རྒན་ལགས། སྒུག་ནས། སྒུག་ནས། བསྡད་ཡོད། བསྡད་ཡོད། འགོ་ནས་ཅིག་བསྟན་འཛིན་ཀུན་བཟང་དཔེ་ཡག་པོ་ཀློག་མཐའ་མ་དེ་ཅིག་འགོ་ནས་ཅིག་ཡིན་ད། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་ བསྡད་ཡོད། བསྡད་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡ། མཁའ་འགྲོ་ཚེ་རིང་ཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་ཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་ཀློག་ད། འཛིན་གྲྭ། འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། དཔེ་ཡག་པོ། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། དཔེ་ཡག་ཡ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཅིག་ཀློག་ད། ཀུན་དགའ་རྣམ་རྒྱལ་དེ་ཅིག་ཀློག་ཨ། ཏིས་གོ་ཨ། ཀུན་དགའ་རྣམ། ཡ། ཀུན་དགའ་རྣམ་རྒྱལ་ཡིན་ད། བསྟན་འཛིན་སྐལ་བཟང་ཁ་པར་ཁ་རྒྱབ་ཨ། བསྟན་འཛིན་སྐལ་བཟང་ཁ་པར་ཁ་རྒྱབ་ཨ། ཡ། ཀུན་དགའ་རྣམ་རྒྱལ་ཡིན་ད། སློབ་ཕྲུག་ཨ་ལ། ཀུན་དགའ་རྣམ་རྒྱལ་ད་གིན་འདི་ཀློག་ར། གེམ་དེ་འདི་ཅུ་འདི་ཀློག་ཨ། ད་གིན་ཀུན་དགའ་རྣམ་རྒྱལ་རང་ཅག་ཀློག་ཤིག་འདི་ཀློག་ད། འཛིན་གྲྭ། འཛིན་གྲྭ། འཛིན་གྲྭ་ཚོགས་སོང་། དཔེ་ཡག་པོ། བསྟན་འཛིན་སེང་གེ་དཔེ་ཡག་པོ་ཉན་གྱི་འདུག་ད་དུང་དཔེ་ཡག་པོ་ཉན་ཨ། དེ། བསྟན་འཛིན་ལེགས་ལྡན་ལྟ་ཨ། དེ། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་གི་འདུག་ཨ། འཛིན་གྲྭ་ཚོགས་སོང་། ཨ་ནི་འདི་ག་རེ། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛིན་ཁང་ནང་འཛུལ་ནས་རྒན་ལགས་སྒུག་ནས་ཡོད། སྒུག་ནས་ཡོད་རེད་འདུག་སྒུག་ནས་བསྡད་ཡོད། སྒུག་ནས་བསྡད་ཡོད། དཔེ་ཡག་པོ། དཔེ་ཡག་པོ། དེའི་རྗེས་ལ་ཡ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་དེ་ཅིག་ཀློག་ད་ཡ། སློབ་ཕྲུག་བསྟན་འཛིན་སྟོབས་རྒྱལ་སྐད་ཆེ་ཙམ་ད། སྐད་ཆེན་པོ། རྒན་ལགས་ཀྱིས་སྐད་ཡག་པོ་ཞེ་པོ་གོ་གི་མི་འདུག་རང་། སློབ་ཕྲུག་ང་ཚོའི་སློབ་གྲྭའི་ནང་དུ་སློབ་ཕྲུག་མང་པོ་ཡོད། ང་ཚོའི་སློབ་ཕྲུག་ཚང་མ་འཆམ་པོ་ཡོད། དཔེ་ཡག་པོ། དཔེ་ཡག་པོ། ཀུན་དགའ་རྣམ་རྒྱལ་ཁ་པར་ཨོཕ་བྱེད་ཨ། ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ་ཨ། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་གཅིག་ཡིན་ད། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་དེ་ཅིག་ཀློག་ད། འཛིན་གྲྭ། འཛིན་གྲྭ་ཚོགས་སོང་། སློབ་གྲོགས་ཚང་མ་འཛིན་ཁང་ནང་དུ་འདུལ། འཛུལ། འདུལ། ཨའོ་ཛ་ཞབས་ཀྱུ་འཛུལ་ལ་འཛུལ། འཛུལ། ཨོ་འཛུལ་རེད་ད། དཔེ་ཡག་པོ་དེ། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། དཔེ་ཡག་པོ། སྣང་གསལ་འཇིགས་མེད། ད་དེ་ཚོ་ཐག་ཐག་དཔེ་ཡག་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱས་དགོས་ད། བསྟན་འཛིན། སྣང་གསལ་འཇིགས་མེད་ཡིན་ད། དེ་ཀློག་ད། འཛིན་ཁང་། འཛིན་གྲྭ། འཛིན་གྲྭ། འཛིན་གྲྭ་ཚོགས་སོང་། དཔེ་ཡག་པོ། སློབ་ཕྲུག་ཚང་མ། འཛིན། འཛིན་ཁང་ནང་དུ་འཛུལ། དཔེ་ཡག་པོ། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ་ཏེ། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། དཔེ་ཡག་པོ། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་དེ་ཅིག་ཀློག་ད། འཛིན་གྲྭ། འཛིན་གྲྭ། ཚོགས་ནས། གོ་ནས། ཚོགས་ནས། ནས་ག་འདུག་ཚོགས་སོང་། འཛིན་གྲྭ་ཚོགས་སོང་ནི། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛིན་ཁང་ནང་དུ་རྒན་ལགས་སྒུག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 ་ནས། བསྡད་ཡོད། སྒུག་ནས་བསྡད་ཡོད། དཔེ་ཡག་པོ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདི་ཀློག་ཡིན་ད། སློབ། སློབ། སློབ་ཕྲུག་སློབ་ཕྲུག་གྲོགས། སློབ་གྲོགས། ང་ཚོའི། ང་ཚོ། སློབ་ཕྲུག་